མ་དེ་ར་ཁ་བླུགས་ཤའོ་ཟེར། འདི་མཉམ་དུ་ལ་ར་དེ། འདི་མཉམ་དུ་ལ་དེ་སི་བི་ལྗང་ཁུ་བླུགས་ཤིག་གེ་ང་ཏག་ཏག་ཟེར་བ་ས་རེད་ཟེར། ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཧ་ཅང་མ་དེ་བླུགས་ཤིག་ཨེ་ད་བླུགས། མ་དེ་ཀྱེ་མ་དེ་ཀྱེ་ར་ར་ཉང་གིར་ད་ཡ་ཁ་ཚོ་ཚོ་ག་དེ་ཟ་མི་ད་ཁ་ཚོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་གཉིས་ཀྱི་ད་རིང་དེ་ཐུག་པ་དང་པོ་དེ་སྟོན་འདུག་གི། མ་ཐུག་པ་དེ་དེ། སྐམ་པོ་སྐམ་ཉར་ད་སི་པན་ཤིང་བླུགས་ཡ་རེད་ང་གཉིས། སི་པན་ཚང་མ་བླུགས་ཡ་ར་མ་དེ། ཚང་མ་བླུགས་ཡ་མ་ང་ཚེ་ཚེ། ད་མ་དེ་ང་གཉིས་ར་ཁ་ཤས་ར་བ་རེད། Oh my gosh. མ་ཀེ་ཉམས་ད་གི་ད། ང་གཉིས་འདིར་ད་ཁ་ས་མ་དེ་ང་གཉིས་ཁ་ཤས་ལག་པ་དེ་spicy ramen challenge བྱས་ར་མ་དེ་སྐད་ཤེས་ད། སྐད་ཆ་བཤད་གི་དེ་ཤེས་ད། ཨ་ནི་ར་ང་གཉིས་འདི་པ་རུ་མཉམ་དུ་ལ་ཁ་ཤས་ལག་པ། ཅི་ཀིན་ད་དེ་ཅི་ཀིན། ཅི་ཀིན་ཟ་ཡ་ར་ང་གཉིས་རེད་རེད། ཡ་མ་དེ་ཁྱོད་ར་བླུགས། ཨ་ཅག་ད་འདི་བ། ཡ་ཡ། ཅི་ཀིན་འདི། ཡ། ཅི་ཀིན་གྷེ་བི་དེ་བླུགས། ཡ། ད་མ་དེ་རེད་ད་ཡིན་ནི་མེད་ནི་ད་ང་རང་གཉིས་ར་འདི་རེད། དེ་སྐོ་ཡ་གྷེ་བི་བླུགས་ན་བླུགས་ནི། ད་ཀྱེ་ལ་མོ་ད་ལམ་སང་ཟ་ཡ་ང་མྱང་བྱོས་ཤའོ་ཟ། ང་དེ་མྱང་བྱོས། མ་དེ། ང་གཉིས་སུ་ཐོབ་ན་ར་འདི་བཏུང་ཡ་ར། ཞེ་མ་ཏང་བཏུང་ཡ་རག་བར་ད་ཡི་ཇུས་དེ་ཤ་ད་ཡ། ང་ཇུས་ཉུང་ཡ་ད་ཡ། མ་དེ་ཇུས་མང་ཡ། ཡ། One, two, three. ཨ་མ། མདུན་དེ་ལ་ཨ་མ་དེ་ར་ཨ་མ་ལྟ་ཡར་ད་ཡ། ད་ཟ་ཡ་མ་དེ་ཡོད་ཀྱེ་ར་ང་ད་ཟ་ཚང་མར་ད་ཁོ་ཅུ་སུ་ཉ། མ་དེ་རྒྱལ་པོ་ཤོད་མི་བློ་རྒྱལ་གི་ད་ཡ་ག་ལི་ས་མ་ཤི། མ་དེ་སྐད་ཆ་རོ་ཤེས་ད་ད་དེར། སྐད་ཆ་བཤད་ད། མ་དེ། ད་གི་ཆང་ས་རྒྱག་མེད། ཆང་ས་རྒྱག་མེད། ཁ་ཅིག་ཆང་ས་རྒྱག་མེད། ཆང་ས་རྒྱག་ན་སྡུག་གི་ར་མ་ཤི་སྡུག་གི་ར་མ། ས་ད་ས། ཨ་མ་གི་ཁ་ཚོགས་འདུག་གི། ས་མ་དེ་ས། Oh my god. མ་སི་བའི་འདི་བླུགས་རོགས། མ་དེ་གི་མོ་ཤོན་འདི་མ་ཆེ་བློ་རྒྱག་གི་འདུག་གི། གི་མ་དེ་འདི་ལ་ཟ་ཉམས་ཡོད་ས་ཆོ་རོ་པོ། ཡ་ཡག་པོ་ཟ་གི་འདུག་གི་མོ། ཞིམ་པོ་ད། ག་ལི་ས་མ་བློ་རྒྱག་ཡིན་ད། མ་དེ་བ་བ་བ། ཉ་མ་མ་དེ་ཆོག་ཟེར་གི། མ་དེ་བ་བ་བ། ཚེ་བརྟན་བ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 ། ཚེ་མ་ཟེར། མ་དེ་ར་ཁ་བླུགས་ཤའོ་ཟེར། འདི་མཉམ་དུ་ལ་ར་དེ། འདི་མཉམ་དུ་ལ་དེ་སི་བི་ལྗང་ཁུ་བླུགས་ཤིག་གེ་ང་ཏག་ཏག་ཟེར་བ་ས་རེད་ཟེར། མ་དེ། བ་བ་བ་ཚེ་བརྟན་བ་བ་བ། འདི་ཨ་མ་ངའི་མིང་བྱུང་ང་ཤི། བ་བ་བ་བ། མ་དེ་བའི་སྐད་ཆ་བཤད་འོ་དེ་འདི་ཅུང་ཟ་དེ་ན་ར་མི་ཚང་མ་ཉོབ་གུར་དེ་ཅིག་ཡོད་ཅིག་སྐད་ཆ་ང་ལ་དྲི་བ་རོགས་ཀྱི་ཡོད། མ་དེ་ལ་ད་ལ་ད། མ་དེ་ང་ལ་དྲི་བ་རོགས་ཀྱི་ཡོད་ཅིག་ཀྱུ་ད། ཨ་བ་ཡ་ཚེ་བརྟན་མ་བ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 ་མ་དེ་བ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 ། ཡ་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 ཡ། མ་དེ། ཨ་མ་དེ་ལེ་ན་ར། ཨ་མ་རྒྱ་གར་ལེ་ན་ཀྱུ་ཀྱུ་ད། ཀྱུ་དང་། ས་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 ས། ཨ་མ་དེ་ལེ་ར་ཡི་ཀུན་ཅུ་སུམ་མ་དེ་ཐུ་ར་ཀིབ་ད་ར་ཆུ་ཤི། ང་ད་གཞན་པ་བྱེད་དུ། ས་ས་ས་ཏེ་ད། ཚེ་བརྟན་ཉག་ས་མི་ད། དཔལ་ལྡན་ལྷ་མོ། ཨ་མ་གོ་ཡ། མེ་ང་ས་ས་ཡི། ངས་ཨ་མ་བྱེད་བྱ། ང་ས་ས་ཡི། མ་དེ་སྐད་ཆ་རོ་ཤེས་མ་ཤེས་སྐད་ཆ་ཤེས་ཤེས་ཆུ་དུ་ཨེ་ནས་ས་དེ་ཡོད་མ་རེད་ཁེབ་ས་ར་རེད་དེ་ཡོད། སྐད་ཆ་བཤད་བ་ལ། མ་དེ་སྐྱིད་པོ་འདུག་ཨེ་མ་དེ། སྐྱིད་པོ་འདུག་ཀེ་ས་ཨེ། रात किसको बोलेगा? रात किसको बोलेगा? ཨ་ད་འདྲ་མེད་མ་ལ་མ་ཤི། བ་བ་རེ་བ་བ་རེ། མ་དེ་སྙིང་རྗེ་ང་ཚོ། ནང་གི་ད་ནང་ལ་སྙིང་རྗེ་ནང་གི་བུ་ད་འདི་འདྲ་བོ་རེད་ད་བུ་མོ་འདྲ་བོ། ངའི་བུ་མོ་ ཚེ་ལར་གི་རེད། རྗེས་ས་ཨེ་བའི། བདེ་ཆེན་ཁོ་གཉིས་ཚེ་རུ་རེད། ལར་གི་རྗེས་ས་ཨེ་མ་དེ། ལོ་གཅིག་པ་རེད་ར་ཚེ་རུ། ང་ཚོ་ཡང་བསྡད་ནས་སྙིང་རྗེ་ས་ད་ཨ་མ་ལ་ཊེག་ཁེར་བྱས་ནས་ལོ་20་འགྲོ་འགྲོ་ཞུ་གོ་ར། སྙིང་རྗེ་ཡོད་ནས་མེད་ནས་རེད་ད་ང་ཚོ། སྙིང་གི་ཚི་ལུ་ལ་ནས་ནང་གི་ནོར་བུ་ལ་ནས་མོ་ར་ར་རེད། མོ་ཡ་བུ་མོ་སྙིང་རྗེ་བུ་མོ་དཔེ་འདི་ཡོད་ད་ཨི་མཱན་དར་ཡོད་ཡ། བུ་མོ་ཡག་པོ་ར། ཀྱེ་མ་དེ་ཡོད་མགྱོགས་པོ་ས་གེ་ག་ད་ཡ་ཤི་བ་དེ་ཡོད་ད་ག་ཀྱེ་མ་དེ་ཡ་དེ་འདི་འདི་ག་མ་དེ། ཨོ་མ། བདག་གི་ཀའོ་ཀྱ། ཀྱ་དང་ཁ་ད་ནི་ཡ། ང་ད་འདི་དུས་དེ་སྔུ་ན། མོག་མེ་དགྲ་ལོ། མ་དེ་ད་ཀུན་ཅི་སུ་བུ་གེ། ཨེ་མང་པོ་ན་དེ་ཚེ་ཚད་མང་པོ་མི་འདུག་ཁ་ཨ་མ། ཨ་མ་ཤུགས་ཆུང་མ་ལ་མ་ཉིན་མོ་ལོ་རྒྱག་དེ་ག་མ་དེ་འདི་བཏུང་ཆོག་མ་ར། བཏུང་ཆོག་མ། Oh shit. ཇུས་དེ་ཀེ་རན་བེ་རི་དེ་ཀུན་ཅི་སོ་བཏུང་མཁན་ཚོ་སུ་ར་རྒྱག་གི། ཇུས་མ་ཀེ་རན་བེ་རི། ཁྱོད་མང་ལོ་བསྟན་ད། མ་དེ་ཅི་ཀིན་པ་མཉམ་དུ་ཟ་བར་འདུག་པས། ཅི་ཀིན་ལཱསི་ལ་བྱ་ཡ་མ་ད། ང་ཡི་ཅི་ཀིན་ཟ་ཡོད་དེ། ཨ་མ་ཅི་ཀིན་དགོས། ཁྱོད་གཉིས་ལྟ་ཡ་ད་ཁྱོད་ཨ་མ་གཉིས། ཀྱེ་ཤི་ས། མ་དེ་ཐེང་ཀྱུ་ལོ། ང་མཉམ་དུ་སི་པའི་སི་ར་མེན་ཅེ་ལེན་ཇི་འདུག་ནི། མ་དེ་ས་ས་ས། མ་དེ་ཧོ་གེ་ཁ་ཏམ་ཧོ་གེ། ཨ་རི་ལ། ཏུམ་རེ་གེ། ཤ་ཤ་ཨེ་ས་ག་ད། ཨ་རི་ལ་དུར་གོ་དུར་གོ་དུར་གོ་བསམ་ནས་ར་དུས་ཚོད་བཅད་རང་མི་ད། ཨ་རེ་ཨ་ཁྱོད་ཏུམ་ཨེ་ས་ག་ག་གེ་ཏེམ་ཧོ་གེ། ཏེམ་ཧོ་གེ་ལ་ས་ཡོད་དེ། ང་ཚོའི་སི་པན་དེ་ད་ལྗང་གུ་དེ་ད་ཡོད་མ་ར་དུ་རེ་ནང་མ་རུ་བས་ང་ལྗང་གུ་ཟ་ཐུབ་མ། ས་ས་ས། ཞིམ་པོ་ཡོད་བཟོས་ཤིག་ནས་མ་དེ་ཡོད་བཟོས་ཅི་གིན། ང་ཡི་ཞིམ་པོ་བཟོས་ཤིག་ཞིམ་པོ་གང་ལ་ར་ད་འདོད་དེ་ཐུག་པ་ཁ་ཚ་བོ་དེ་ད་ཨ་མ་ཤི་སྟེ། དཔལ་ལྡན་ལྷ་མོ། སུ་ངེ་ར་ས་ན་ར་ཁ་ཁ་ད་བའི་སུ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 ་ད་ད་ད། མ་དེ་བསྟན་ད། ཚེ་བརྟན་བསྟན་ད། ཨ་བཟོ་རོགས། I love you རེད། མ་དེ་ཁོ་ན་ཅི་དེ་མི་ཟེར་གི། ང་ཡིན་ན་ཁོ་ན་དེ་ཞིག་ད་ཁྱེད་ཚོ་ཚང་མ་ར། ཀོ་མེན་བྱ་ཀོ་མེན། ད་ལྟ་ཨ་ནི། མཇུག་ལ་ར། ང་ནི་དྲི་བ་དྲིས་ལན་འགྲོ་བྱ། མ་དུས་ང་ནི་དྲི་བ་དྲིས་ལན། ཟེར་བ་མ་ཟེར་བ་འོ་དེ་ཀོ་མེན་བྲིས་ཡ་ལོ། ང་ནི་དྲི་བ་དྲིས་ལན་ར་དྲི་བ་དྲིས་ལན་བཅུ་བཅུ་བྱ། སྐད་ཆ་མ་བཤད་ས། མོ་སྤྱང་པོ་དཔེ་རེད། སྐད་ཆ་ཅིག་བཤད་མི་འདུག་གཞན་སྐད་བཤད་འོར་འདུག་བས་ཡུ་ཊུབ་ལ། མ་དེ་སྐད་བཤད་མོ་བོད་སྐད་ཡག་དྲག་རྒྱག་མཇུག་ལ་ངས་ཨ་མ་མཉམ་དུ་ལ་ཨ་མ་མཉམ་དུ་ལ་ཅིག་བཟོས་འོ་ར། ང་ཚ་བ་དེ་ང་གཏོང་འདུག་ཉིན་གཅིག་ཨ་མ་འོ་ཚོ་ལོ་རྒན་འོ་ར། ཐུག་པ་ཁ་ཚོ་རོ་ཡ་ལོ་རྒྱབ་ཅིག་ན་ཚ་ར་འོ་ཤི་ནས། ཨ་མ་མཉམ་བསྡུར་མེད་ཨ། ངས་ནམ་རྒྱུན་ཨ་མ་མཉམ་ཤེས་བསྡུར་གོ་ལ་ཡ་མ་ངས། ཨ་མ། བུས། མ་དེ་བསྟན་ད། མ་དེ་ང་ཡི་འདྲ་བོ་འདྲ་བོ་ཤ་རེད། ང་ཅི་ཀིན་ཚང་མ་ཟ་ས་ནས་མ་དེ། ཁོ་གཉིས་འདྲ་བོ་རེད། པ་པ་རེད། ཨོ་མོ་ཨ་དང་པོ་ཨོ་ཁྱོད་རེད། མ་དེ་ཟ་ཟ་མ་དེ་བས་ཟ་ཡ་ད་ཟ་ཟ་ཅི་ཀིན་ཐར། ཨ་ནི་ཨ་ནི་དང་པོ་གཅིག་པ། ཅི་ཀིན་གཅིག་ཟ་བ་ཟ་ཞིམ་ཐལ། ཟ་ཡ་མ་དེ་ཡ། ཨ་ཟ་མ་དེ་བས་ང་ནི་ཌྲོ་རེད་ཌྲོ་ར་མ་དེ། འདྲེ་ལུག་འདི་འདི་ཡང་ཟ་འདྲེ་འདྲེ། འདྲེ་འདི་ལུག་འདྲེ་ཡོད་ད་ཡ་མ་ར་ད་ང་ཡི་འདི་རེད། འདི་ལུག་ལུག་པས་ཇུས་ཡ་ད་ང་ཡི་ཅེས་རེད་བས། ཅེས་ད་ང་ཡི་གཉིས་ཆ་ཌྲོ་གཅིག་པར། ཞབས་དག་ཞབས་དག་རྒྱ་མེད། ཨ་མ། འོད་ཁ་ཚ། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ནེག་སི་ཀི་ཡུ་ལོག་ནང་ལ་ར་ཨ་ནི་མ་དེ་བི་དང་ཨ་ནི་དྲི་བ་དྲིས་ལན་ག་རེ་བཟོ་དགོས་འདུག་བཟོ་དགོས་མི་འདུག་ཀོ་མེན་བྲིས་རོགས་གྱིས། མ་དེ་གཅིག་ལ་ད་སྐད་ཆ་ཅིག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་སྐྱིད་པོ་བྱུང་ས་དེ་ཚེ་ནི་ར། ཨ་ནི་མ་དེ་བི་དེ་ཁ་ས་གཅིག་ལ་ཡོད་སྐད་ཆ་ཅིག་མི་ཚང་མ་གཅིག་ལ་ཡོད། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ལེ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། མ་དེ་དེ་ཤ་ཡི་ཏིས་ཡོད་སྙིང་རྗེ། ག་ཡ་མར་ད་ཡང་དེ་ད་ལྟ་ང་ཏིས་དེ་ར་མ་དེ་ངའི་ཀོན་ཕི་ཌེན་ཡོད་ཟེར་འོ་ཀེ་ཡོད་དེ་བི་ཌིའོ་ནང་ལ་སྐད་བཤད་ད། ཨ་ནི་མཇུག་ནས་མ་དེ་མཉམ་དུ་ལ་བི་ཌིའོ་གང་མང་མང་ཡོང་གི་རེད། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་བྱེད། ད་ལྟ་དེ་གཟིགས་པ་དེ་ལ་ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ར་མ་དེ། ཨ་ནི་མ་དེ་འདི་བྱེད་ད་ང་ཡི་ཐམ་བྱུག་ཐམ། མེ་དེ་ལག་པ་དེ། མ་དེ་ལ་པ་ས་ནི་ མ་ཤ་ཡ། ཐམ་མེད།